རུ་སྒྲུང་གི་ལེའུ་ལྔ་པ། ཚོང་དཔོན་སྦྲང་མ་གཟི་ཆུང་ཡུལ་སྨད་འཁྱམས་ནས་ཡོང་བས་བསོད་ནམས་སྟོབས་ཀྱིས་རྒྱལ་ས་ཟིན་པ། ཡང་རྒྱལ་བུས་སྔར་བཞིན་ཤིང་སྡོང་གི་རྩར་ཕྱིན་ནས། བླ་མ་ཀླུ་སྒྲུབ་སྙིང་པོ་ཡིན། ང་རང་རྒྱལ་བུ་བདེ་སྤྱོད་བཟང་པོ་ཡིན། རལ་གྲི་ངར་མ་རྡོ་ཆོད་ཡིན། དྲ་བ་ལྕགས་ཀྱི་མི་མགོ་ཡིན། ཏོག་མ་སེང་ལྡེང་སྨུག་པོ་ཡིན། ཞགས་པ་འཕྲུལ་གྱི་ཨ་ལོང་ཡིན། མ་གསན་བཟོད་པའི་འཛད་མེད་ཡིན། རོ་ཁོག་བབ་བམ་ཤིང་སྡོང་གཅོད་ཅེས་བྱས་པས། རོ་དེ་ཤིང་སྡོང་ལས་མར་བབས་བྱུང་སྟེ། ཏོག་མས་བརྡུངས། དྲ་བའི་ནང་དུ་བཅུག། ཞགས་པས་བསྡམས་ནས་ཁུར་ཏེ་གོམ་པ་བདུན་ཙམ་སླེབས་པ་དང་། རྒྱལ་བུ་རྒྱལ་བུ། ལམ་ཐག་རིང་བས་ཡང་ན་ཁྱེད་ཀྱིས་སྒྲུང་ཞིག་ཤོད། ཡང་ན་ངས་སྒྲུང་ཞིག་བཤད་ཟེར་བར། རྒྱལ་བུས་ཁ་རོག་ཏུ་ཡོང་བས། རྒྱལ་བུ་ལས་སྲས་ཁྱོད་འདྲའི་ཁ་ནས་གཏམ་ཡོང་བཟོ་མི་འདུག། ད་ངས་སྒྲུང་ཅིག་བཤད་ཆོག་ཉོན་ཨང་ཟེར་ནས། སྔར་ལུང་པ་ཞིག་ལ་རྒྱལ་པོ་ཞིག་ཡོད་པ་དང་། ཡུལ་གཞན་ཞིག་ནས་ཚོང་པ་ཚོང་ལ་ཡོང་བ་ཞིག་དེར་ཡུལ་ཆགས་ནས་བསྡད་ཡོད། ཚོང་པ་དེ་ཁང་པ་ཞིག་ཏུ་འཛུལ་ཕྱིན་པ་དང་། ཡུལ་དེའི་རྒྱལ་པོ་དེ་ལོ་གསར་གྱི་ཁུ་ར་མང་རབས་ཅིག་བཟོ་བཞིན་ཡོད་པ་མཐོང་། ཚོང་པ་དེས་སྒོའི་སྲུབས་ནས་ཁུ་ར་བྱུང་རིམ་བཞིན་གྲངས་ཀ་བརྒྱབ། ཁུ་ར་བསྒར་ཚར་ནས་སྒོ་ཕྱེ་བ་དང་། ཚོང་པ་དེས་ང་ལ་ཁུ་ར་ཞིག་སྦྱིན་རོགས་ཟེར་བར། ཁུ་ར་འདིའི་གྲངས་ཚོད་ན་ཁུ་ར་སྦྱིན་པས་ཆོག་ཟེར། དེ་ཁོས་ཡོང་བྱས་ཏེ་ཁུ་རའི་གྲངས་ཇི་བཞིན་དུ་བགྲངས་པས་ཁོ་བདེན་པར་འདུག་ཅེས་རྒྱལ་པོ་ལ་ཞུས་པས་མངོན་ཤེས་མཁན་དུ་གྲགས་སོ། དེ་རྗེས་རྒྱལ་པོའི་ལྷ་རྟ་བོར་ནས་ཚོང་དཔོན་བོས་ཤོག་གསུངས། ཚོང་དཔོན་དེར་ཡོང་བ་དང་རྒྱལ་པོས། ངའི་ལྷ་རྟ་བོར་འདུག་པས་ཁྱོད་ཀྱིས་མངོན་ཤེས་ཀྱིས་གར་སོང་ཤེས་པ་གྱིས་ཤིག་གསུངས། ཚོང་པ་དེ་ཁོ་རང་གི་ནང་དུ་ལོག་རྗེས་བློ་མ་བདེ་བར་ཁང་ཐོག་ཏུ་བསྡད་པ་དང་། ལྷ་རྟ་རྐུ་མཁན་གྱི་མི་དེ་ཚོས་ཚོང་དཔོན་ལ་མངོན་ཤེས་ཡོད་ཟེར་གྱི་འདུག་པས། འདིས་གང་ལབ་ཀྱི་ཡོད་དམ་བསམ་ནས་ལྐོག་ཉན་བྱས་པར། ཚོང་དཔོན་གྱིས་བལྟས་པས་ཁོང་གསུམ་པོས་མ་མཐོང་བར། མི་གཉིས་ན་རེ། མངོན་ཤེས་ཡོད་ན་ང་ཚོ་གསུམ་གྱི་བླ་འཚོང་གི་རེད་ཟེར། གཅིག་གིས་ནི། འདི་འདྲ་ཡོད་པ་ཨེ་ཡིན་མི་ཤེས་ཟེར། ཚོང་དཔོན་གྱིས་ཁོང་གསུམ་པོས་མ་མཐོང་བ་བྱས་ཏེ། མགོ་པགས་ཀྱི་གདན་ཞིག་ཡོད་པ་དེ་ནས་ཁོང་གསུམ་གྱི་མགོ་ལ་སྤུ་ཐུལ་ཐུལ་དུ་གྱུར་བས། ཁོང་གསུམ་ན་རེ། ད་ལྐོག་ཉན་མི་འདོད་པའི་ཁར་རང་གི་གནས་ཚུལ་འཚོལ་བའི་དཔེ་ཡོད་ཟེར་ནས་ལོག་སོང་ངོ་། དེའི་སྐབས་ཚོང་དཔོན་དགའ་ནས། སང་ལུང་པའི་མི་རྣམས་ཚོགས་པ་ཞུ། རྒྱལ་པོ་ལ་ཞུས་སོ། དེ་ལྟར་སྟོང་དཔོན་གྱིས་བརྒྱ་དཔོན་བསྐུལ། བརྒྱ་དཔོན་གྱིས་བཅུ་དཔོན་བསྐུལ་ནས་མངའ་འོག་གི་མི་འཛོམས་པ་དང་། ཚོང་དཔོན་གྱིས་ཉུལ་བས་ཁོང་གསུམ་གྱི་མགོ་ལ་སྤུ་ཡོད་པས་ན་འདི་གསུམ་པོ་ཡིན་པར་འདུག་ཞུས་པས། ཁོང་གསུམ་པོས་ལྷ་རྟ་མ་བསད་པར་ཁྲིད་བྱུང་བ་དང་། མི་དེ་རྣམས་ཀྱི་སྲོག་ལ་མ་བབས་པའི་ཞུ་བ་ཚོང་དཔོན་གྱིས་བྱས་སོ། རྒྱལ་པོའི་ཐུགས་དགོངས་ལ། མི་དེ་ངེད་རང་གི་མངའ་འོག་ནས་མིན་པས་ཕྱོགས་གཞན་ལ་སོང་ན་ཕངས་པ་འདུག་བསམ་ནས་རྒྱལ་པོ་རང་གི་སྲས་མོ་གཅིག་ཁོ་ལ་བྱིན། དུས་ནམ་ཞིག་སོང་བ་དང་། རྒྱལ་པོའི་མངའ་འོག་ན་ཚོང་དཔོན་ཞིག་ཡོད་པ་དེ་བོང་བུ་གསུམ་རྐུ་ལ་ཤོར་བ་རྒྱལ་པོ་ལ་ཞུས་པས། རྒྱལ་པོས་ཚོང་དཔོན་ལ་མངོན་ཤེས་ཀྱིས་འཚོལ་ཐབས་གྱིས་གསུངས་པ་དང་། ཚོང་དཔོན་གྱི་བསམ་པ་ལ། གཅིག་ནས་གཉིས་སུ་བགྲངས་པས་ཁུ་རའི་མངོན་ཤེས་བྱུང་། བློ་མ་བདེ་བས་གཉིད་མ་ཁུག་པར་ཁང་ཐོག་ཏུ་བསྡད་པས་ལྷ་རྟའི་མངོན་ཤེས་བྱུང་། ད་རེས་ཅི་ཡང་མི་ཤེས་པས་མ་བྲོས་ན་བསད་ཀྱིས་དོགས་ནས། རྒྱགས་ཕྱེ་ཞིག་ཁྱེར་ནས་མདོར་ཐོན། ཁ་ཤར་ལ་བལྟས་ནས་བྲོས་པས་མི་ཞིག་ཧྲེང་ཧྲེང་དུ་འགྲོ་གི་ཡོད་པ་མཐོང་སྟེ། མ་གི་དང་སྡེབ་ནས་འགྲོ་བསམས་ཏེ་རྒྱུག་ཕྱིན་པ་དང་། མི་དེ་མར་ལོག་ནས་འགྲོ་གི་ཡོད་པས་ཚོང་དཔོན་ལ་ཕྱག་འཚལ་བ་དང་། བོང་བུ་རྐུ་མཁན་གྱི་རོགས་དེ་ལྟོ་ལེན་དུ་ཡོང་བ་དང་ཐུག་སྟེ། མི་དེ་ན་རེ། བོང་བུ་འབུལ་ཆོག་སྲོག་ལ་མི་འབབ་པ་ཞིག་ཞུ་ཟེར། བོང་བུ་ཚོ་ག་ན་ཡོད་བྱས་པས། ལ་ཕ་རྒྱབ་ན་ཡོད་ཟེར། ཁོ་རང་ཚོ་བོང་བུ་སློག་ཏུ་བཏང་། སྲོག་ལ་མི་འབབ་པ་ཞུ་ཟེར། ཡང་ནམ་ཞིག་སོང་བ་དང་། རྒྱལ་པོའི་བླ་གཡུ་བོར་ནས་ཚོང་དཔོན་བོས་ཤོག་གསུངས་ཏེ་ཚོང་དཔོན་བོས། རྒྱལ་པོའི་བློན་པོ་ཨ་ཤ་ཟེར་བ་ཞིག་གིས་བླ་གཡུ་བརྐུས་པ་ཡིན་ཞིང་། དེར་རྒྱལ་པོ་ན་རེ། ཚོང་དཔོན། རང་རེའི་བླ་གཡུ་བོར་འདུག་པས་རྩད་ཆོད་ཅིག་གསུངས་པ་དང་། ཚོང་དཔོན་གྱི་བསམ་པ་ལ། གཅིག་ནས་གཉིས་སུ་བགྲངས་པས་ཁུ་རའི་མངོན་ཤེས་བྱུང་། གནས་ཚང་ཁང་ཐོག་བསྡད་པས་ལྷ་རྟའི་མངོན་ཤེས་བྱུང་། དོན་མེད་བྲོས་ནས་ཕྱིན་པས་བོང་བུའི་མངོན་ཤེས་བྱུང་། ད་རེས་ནང་རྒྱུད་བཞི་ལེན་ཨེ་ཐུབ་བསམ་ནས་གནས་ཁང་དུ་ལོག་ཕྱིན་ནོ། བློན་པོ་ཨ་ཤ་ཟེར་བ་དེའི་བསམ་པ་ལ། འདིས་ཐིགས་པའི་ལུགས་ཀྱི་ཁུངས་ལུང་གང་འདྲ་ཡོད་དམ་བསམ་ནས་ནམ་ཕྱེད་ཙམ་ལ་ལངས་ཏེ་ཚོང་དཔོན་གྱི་ཁང་རྒྱབ་ཏུ་ཕྱིན། ཚོང་དཔོན་གྱི་བསམ་པ་ལ། སྔར་ནས་ནི་ལམ་འགྲོ་ཆེན་པོ་བྱུང་བ་ཙམ་རེད་བསམ་ནས་ཕ་རྒན་གྱི་མིང་ལ་ཨ་ཤ་ཟེར་གྱི་ཡོད་པས་རྩིག་སྲུབས་ལ་ཁ་བརྫངས་ནས་ཨ་ཤ་ཟེར་འབོད་བཞིན་ངུས་པས། བློན་པོ་ཨ་ཤས་ཐོས་ཏེ། དྲུང་པ་ལགས་ང་འདིར་ཡོད་ཟེར། ཚོང་དཔོན་དགའ་ནས་སྨྲས་པ། བློན་པོ་ཨ་ཤ་ཡར་ཤོག་བྱས་པ་དང་ཨ་ཤ་ཡར་ཡོང་སྟེ་ཚོང་དཔོན་ལ་སྨྲས་པ། བདག་ཉིན་ཁ་ཁ་ངོ་ཁ་ལ་ལམ་ནོར་ཞིག་བྱུང་། ལྷ་ཡུ་ཕྱག་ཏུ་འབུལ། བདག་གི་སྲོག་ལ་སྐྱོན་མེད་པ་ཞིག་ཞུ་ཟེར་བ་དང་། དེར་ཚོང་དཔོན་གྱིས་ལྷ་ཡུ་ཁྱེར་ཤོག་ཞུ་བར་འབུལ་ཆོག་བྱས་ནས་བློན་པོས་ཚོང་དཔོན་ལ་ལྷ་ཡུ་ཕུལ་ལོ། དེས་ལྷ་ཡུ་ཁྱེར་ནས་རྒྱལ་པོའི་དྲུང་དུ་ཕྱིན། ལྷ་ཡུ་ཕྱག་ཏུ་ཕུལ་ནས་ཚོང་དཔོན་གྱིས་ཞུས་པ། བདག་གིས་མངོན་ཤེས་ལ་བློན་པོ་རྣམས་ཡིད་མ་ཆེས་པར་བློན་པོ་ཨ་ཤས་ལྷ་ཡུ་སྦས་པ་ཡིན་པར་འདུག་ཞུས་ནས་ལྷ་ཡུ་ཕྱག་ཏུ་ཕུལ་ལོ། རྒྱལ་པོས་ལྷ་ཡུ་བྱུང་བ་དེ་ལེགས་སོ་གསུངས། དེ་ནས་ནམ་ཞིག་སོང་བ་དང་ཁང་པ་ཞིག་ཏུ་རྒྱལ་པོའི་སྲས་མོ་ལྷ་ལྕམ་དེ་ལ་ཚོང་དཔོན་གྱིས། ལྷ་ལྕམ། ཆང་ཞིམ་པོ་སྐྱེམས་པོ་གང་ཁྱེར་ཤོག་ཟེར་ནས་ཉིས་མཐོང་ཞིག་ཏུ་ཉལ་ནས་བསྡད། དེར་ལྷ་ལྕམ་གྱིས་ཆང་དེ་ཚོང་དཔོན་ལ་དྲངས་ནས་ཕྱེད་ཙམ་བཏུངས་ཚར་བ་དང་། གཅིག་ནས་གཉིས་སུ་འབྲངས་པས་ཁུ་རའི་མངོན་ཤེས་བྱུང་། མགོ་ལ་མགོ་བོ་གཏོར་བས་ལྷ་རྟའི་མངོན་ཤེས་བྱུང་། དོན་མེད་བྲོས་ནས་ཕྱིན་པས་བོང་བུའི་མངོན་ཤེས་བྱུང་། ནམ་གུང་ཨ་ཤ་བོས་པས་ལྷ་ཡུའི་མངོན་ཤེས་བྱུང་། ཚོང་དཔོན་ཡུལ་མེད་རྐང་འཁྱམས་ང་། རང་ཡུལ་དང་ཕ་མ་ཡང་དྲན། ལྷ་ལྕམ་ཁྱོད་ཀྱིས་ཁྱོ་བོ་མི་ཡོང་བ་འདྲ་བྱས་པ་དང་། ལྷ་ལྕམ་ཚིག་པ་ཟོས་ཏེ་རྒྱལ་པོའི་སྐུ་མདུན་དུ་བརྒྱུགས་ནས། ངའི་ཁྱོ་བོ་འདི་དྲང་གཙང་ཞིག་མི་འདུག་ཅེས་ཞུས་སོ། རྒྱལ་པོས་གསུངས་པ། ཁྱོད་ཀྱི་ཁྱོ་བོ་ཚོང་དཔོན་འདི་མངོན་ཤེས་ཐོགས་པ་མེད་ལ་རིག་པ་དང་ལྡན་པ་ཞིག་ཡིན་པར་འདུག་སྐྱེ་ས་རིགས་རྒྱུད་སུ་ལ་ཡང་རྒྱུས་མེད། བུ་མོ་ཁྱོད་ཀྱི་ཁྱོ་བོ་འདི་ཡོང་བ་ཡོད། ཁ་རོག་ལོག་རྒྱུགས་གསུངས་པས། བུ་མོས་ཞུས་པ། གཅིག་ནས་གཉིས་སུ་འབྲངས་པས་ཁུ་རའི་མངོན་ཤེས་ངས་ཀྱང་ཡོང་། ཁོ་རང་གི་ཕ་རྒན་ཨ་ཤ་བོས་པས་བློན་པོ་ཨ་ཤས་ལྷ་ཡུ་སྤྲད་པའི་མངོན་ཤེས་ངས་ཀྱང་ཡོང་། ང་ནི་ཁོའི་ཆུང་མ་མི་བྱེད་ཞུས་པས། རྒྱལ་པོའི་སྐུ་མདུན་ན་བློན་པོ་རིག་པ་ཅན་ཞིག་ཡོད་པ་དེ་ན་རེ། སྔར་ནི་བདེན་པོ་བྱུང་ལགས། ལྷ་ལྕམ་གྱིས་དེ་སྐད་གསུངས་ན། སང་ལུང་པའི་མི་རྣམས་ལ་འཛོམས་མདའ་གཏོང་བར་འགྲོ་ཟེར་ཏེ། བློན་པོ་དེ་ཉིད་རྫ་ར་ཞིག་ཁུར་ནས་ལ་རྒྱབ་དེར་སོང་ངོ་། ལ་ཕ་རྒྱབ་ནས་ཕྱོགས་བཞིར་བལྟས་པ་དང་། མི་ནི་གཅིག་ཀྱང་མེད་ཅིང་རི་དྭགས་བྱ་བྱིའུ་ལ་སོགས་ཀྱང་བྲོས་ཕྱིན། མེ་ཏོག་ཐུམ་པོ་ཞིག་གི་དཀྱིལ་དུ་སྦྲང་མ་གཅིག་ཡོད་པ་མཐོང་སྟེ། དེ་བཟུང་ནས་དར་ཚོན་སྣ་ལྔས་བྲིས། ལག་པར་ཁྱེར་ནས་ཡོང་ངོ་། ལུང་པའི་མི་རྣམས་ལ་སྐད་བརྒྱབ་པས། མི་རྣམས་ཀྱིས་སྟོན་མོ་ཡོད་དམ་སྙམ་ནས་ཚོགས་ཆེན་པོ་བྱུང་ངོ་། དེར་རྒྱལ་པོ་གསེར་ཁྲི་ལ་གདན་དྲངས་ཏེ་ཚོང་དཔོན་ཤོག་གསུངས་སོ། ཚོང་དཔོན་སླེབས་པ་དང་བློན་པོས་སྨྲས་པ། མངོན་ཤེས་ཐོགས་པ་མེད་པའི་ཚོང་དཔོན་ལགས། བདག་གི་ལག་ན་ཅི་ཞིག་འདུག་ཟེར་བར། ཚོང་དཔོན་གྱིས་སྨྲས་པ། ངས་གཅིག་ནས་གཉིས་སུ་འབྲངས་པས་ཁུ་རའི་མངོན་ཤེས་བྱུང་། གནས་ཁང་གི་ཁང་ཐོག་ཏུ་བསྡད་པས་ལྷ་རྟའི་མངོན་ཤེས་བྱུང་། དོན་མེད་བྲོས་ནས་ཕྱིན་པས་བོང་བུའི་མངོན་ཤེས་བྱུང་། ནམ་གུང་ཨ་ཤ་བོས་པས་ལྷ་ཡུའི་མངོན་ཤེས་བྱུང་། དེ་རིང་སྦྲང་མ་གཟི་ཆུང་བློན་པོའི་ལག་ཏུ་འཆི་བ་འདྲ་བྱས་པས། བློན་པོ་རིག་པ་ཅན་དེས་ཧ་ཧ་ཟེར་བ་དང་ལྷ་ལྕམ་གྱིས་གཙོས་པའི་ལུང་པའི་མི་རྣམས་ངའི་རྩར་ཤོག་ལ་ཕ་རྒྱབ་ན་མི་དང་བྱ་རི་དྭགས་གང་གིས་ཀྱང་མ་མཐོང་བ། ནེའུ་གསིང་ཞིག་ལ་སྦྲང་མ་འདི་འཁོར་བ་ངས་བཟུང་བ་ཡིན། ད་ཚོང་དཔོན་གྱིས་གསུངས་པ་བཞིན་ཨེ་བྱེད་ལྟ་ཟེར། དར་ཚོན་རིམ་གྱིས་བཀྲོལ་བ་དང་། སྦྲང་མ་གནམ་ལ་འཕུར་མི་ཤེས་པས་ཚོང་དཔོན་ལ་ཡིད་ཆེས། རྒྱལ་བློན་རྣམས་ཀྱང་ཐུགས་ཡིད་ཆེས། ལྷ་ལྕམ་དང་ཚོང་དཔོན་གཉིས་ལ་རྒྱལ་པོའི་རྒྱལ་གཞིས་སྤྲད་ཞིང་རྒྱལ་པོས་ཆོས་མཛད། རྒྱལ་འབངས་རྣམས་དར་ཞིང་རྒྱས་པ་བྱུང་བ་ཡིན་པ་འདྲ་བྱས་པ་དང་། རྒྱལ་པོ་བདེ་སྤྱོད་བཟང་པོའི་ཁ་ནས། མི་ཁོ་བསོད་ནམས་ཆེ། ཤེས་ཚད་ལམ་དུ་ཕྱིན་འདུག་བྱས་པས། རོ་ན་རེ། རོ་ལ་གཏམ་བྱུང་བྱ་ཁྲ་ཧུར་ཟེར་ནས། གདན་ལྕགས་མེ་བུས་པ་འདྲ་བ་གསུམ་བརྒྱབ་སྟེ་རྡུལ་ཆུ་རེ་ལོག་སོང་ངོ་། རྒྱལ་པོ་ལོག་འགྲོ་བ་ལ་ནི་རོ་ཁུར་རྒྱུ་མེད་བསམ་ནས། ཡང་བསྐྱར་དུར་ཁྲོད་དེར་རོ་ལེན་དུ་ཕྱིན་ནོ།